So hello everyone, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་རེས་ཚང་མ་ལོ་ཐམ་ནེལ་ལྟ་ནས་ཧ་གོ་ཚར་ཡིན་གྱི་རེད། ནི་ད་རེས་ངེད་ཀྱི་ཅིག་first YouTube payment འདི་ནི་yesterday evening དོ་ཅིག་ལ་ནི་འཛུལ་སོང་ཡོད། ཨ་ནི་སེམས་པ་འོད་དགའ་སོང་ནོ། སེམས་པ་འོད་དགའ་སི་རིང་ཨ་ནི་མེ་སེ་ཇི་ཅིག་སླེབས་འཇོག་སླེབས་པ་དོ་ར་སེམས་པ་འོད་དགའ་འཇོག་ཨ་ནི་དེ་ཉིན་མོ་དེ་ག་རང་ཁོ་ར་ལ་ཉིད་ཀྱི་ཁ་ཟ་པ་ར་ཡོད་རྒྱ་སེ་ཡ་པ་ལ་མ་ལ་ལའོ་ལའོ་ལའོ་བསམ་ནས་ད་བི་ཌིའོ་ད་བཟོས་མ་ད་ཡིན་ནི་ད་ཆར་པ་རོ་རྒྱ་གནམ་གཤིས་ཡག་པོ་མི་འདུག་ར། དེ་ཉིན་མོ་དེ་ལ་yesterday like ཉིན་གུང་དེ་བ་ལ་ཡ་གནམ་གཤིས་པོ་ར་ཆར་པ་རེ་ཤི་ཡ་ད་མ་ཤི་ནས་ཆར་པ་སི་ཛན་ར་ནི། ཨ་ནི་འོ་འདི་གི་བི་ཌིའོ་བཟོས་མེད་ཡ། ཨ་མ་པ་ལ་ལས་ལབ་མེད། ཨ་ནི་བི་ཌིའོ་འདི་ངེད་ལ་བི་ཌིའོ་བཟོས་ཡ་ལ་ཏིས་སྐོར་བཟོས་ཡ། ཨ་ནི་ཁ་ལོ་ཚང་མ་ལོ་ལ་ནི་དགོང་དག་ལས་ཡིན། ཨ་ནི་ཁ་ལ་ན་ངེད་ཀྱི་YouTube ག་ཅིག་ཤོག་གུ་པོ་རོ་སེ་སི་ཅིག་ར། འོ་འདི་ཤོག་གུ་པོ་རོ་སེ་སི་འདི་ག་ལ་ཏིས་ཅིག་ངེད་ཀྱི་Swift code དེ་ཏིས་ནོར་འདུག་ར། ཨ་ནི་འོ་འདི་གི་འོ་འདི་ཆེད་དུ་ཨ་ནི་ཏིས་སྐོར་སོང་ཡ། བི་ཌིའོ་བཟོ་ཡ་བྱུང་མ་སོང་ཡ། ཨ་འདི་ག་ལ་ང་རྒྱུགས་བསྡད་པ། ཨ་ནི་ཡ། ཨ་ནི་ཡ་brother Sonam, and thank you so much for helping me, like འདི་like ཁ་ལོ་ད་ཁོ་གི་ངེད་ཀྱི་རོགས་པ་བྱས་ཡོད་ང་ལ་ཡ་bro། ངེད་ཀྱི་cousin bro རེད། Thank you so much, bro. ཨ་ནི་ཁ་ལོ་ད་next ཨ་ནི་ད་ང་ཨ་མ་པ་ལ་ལ་སར་པ་རའི་ཛི་སྤྲད་ཡ། ཨ་ནི་དང་པོ་ང་དགོན་པ་འགྲོ། ཨ་ནི་མཆོད་རྟེན་སྐོར་ར་བརྒྱབ། ཨ་ནི་next དེ་ལ་ནི་པ་ལ་ལ་ཁུ་སིམ་ཁུ་སིམ་པ་ལ་ལ་ར་ནི་པ་ལ་ང་སབ་ཇི་ཉོ་བ་འགྲོ་ཡ་ད་ལ་ར་ནི་འགྲོ་ཤ་ཡིན་པ་ཕར་འགྲོ་ར་ནི་བེང་ལ་འགྲོ་ཨེ་ཊི་ཨེམ་ལ་འགྲོ་ར་ཨེ་ཊི་ཨེམ་པེ་ཤ་ཐོན་ཚུར་ལས་ཉིན་གུང་ཨ་མ་ཚུར་ལི་ར་ཁ་ལོ་ར་པ་ནི་ལས་ཀ་ནས་ཚུར་ལི་ར། ཨ་ནི་ལས་བ་ད་ནི་ཨ་མ་པ་ལ་ཉིན་ཁ་ལག་ཊའི་མིང་ལ་ཏག་ཏག་གོ་ར་ཉིན་པེ་ཤ་དེ་སྤྲད་ར། སར་པ་རའི་ཛི་སྤྲད་ཡིན། རི་ཨེག་ཤན་ག་འདྲ་སྟོན་གྱི་འདུག་བལྟས་ཡིན་པ། ག་ལ་ན་ཨ་མ་པ་ལ་གི་པ་ལ་གི་ད་ག་དུས་YouTube པེ་མེན་ཊི་ག་དུས་འཛུལ་རེད། ནི་ཁ་ལོ་ད་ད་ཤུ་འདི་ག་ལ་ཤུ་གུ་ནོར་ར་ནི་ཅིག་ཁ་ལོ་རེད། རང་མ་རེད་བསམ་ཡ་ཅག་པེ་ཤ་ར་ཁ་བོ་ཅི་ཧ་འོ་མར་ཁ་བོ་ཅི་ཡ། ཨ་ནི་ཡ། Finally ཡ། སྐྱིད་པོ་བྱུང་སོང་། ཨ་ནི་འདི་ཚང་མ་ལོ་ནི་ཁ་ལོ་ད། ཁྱོད་རང་ཚོ་མེད་ན་ཁྱོད་རང་ཚང་མ་དམངས་ཚང་མ་ལོ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལོ་ཨ་ནི་ཁྱོད་རང་ཚོའི་རྒྱབ་སྐྱོར་མེད་ན་ཨ་ནི་ཧ་ད་འདི་ག་སི་ང་འདི་ག་སི་སླེབས་མ་རེད་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན་མ་ར། ཨ་ནི་དེ་ར་ཡིན་ཕ་ལས་ཐུག་མ་ར། Let's go. ཨ་ནི་ང་ད་ཀེམ་གཉིས་ག་ཅིག་དགོན་པ་ནས་ཚུར་སླེབས་ཚར་ཡིན། ད་ང་བ་ཛར་ག་ཅིག་ATM་ལ་འགྲོ་ཡ་ཡིན་ཡ། ཨ་ནི་ང་ད་ཕ་གི་སླེབས་ད་ཨ་ནི་སྟོན་འོང་མ་ར། Let's go. Guys, ATM སླེབས་སོང་། ATM ལ་ཤ་དེ་བ་ལེན་པ། आ गया मेरा YouTube का payment. Let's go. So finally surprise དེ། Surprise མཉམ་དུ་མཉམ་དུ་prank གི་བྱས་པ། ཨ་ནི་དང་པོ་ཨ་མ་ཨ་ད་རང་ལས་ཀ་ནས་ཚུར་སླེབས་ཚར་ཟེར་ཡ་ནང་ལ་ཡ། ཨ་ནི་surprise prank མཉམ་དུ། Surprise གི་མཉམ་དུ་མཉམ་དུ་prank གི་བྱས་པ། ག་ལ་ན་ང་དེ་ངེད་ལ་ང་bank ག་ཅིག་issue དེ་ཁ་ལོ་ར། Documents ག་ཅིག་Google AdSense ག་ཅིག་documents ག་ཅིག་ཞུ་དེ་ག་ལ་ང་ཡོང་ར་རོ་བྱུང་འདོད་ར། འོན་ཏེ་ཨ་མ་འོན་ཙང་ད་ཧ་གོ་གོ་མ་རེད་ཡ། ད་ད་པེ་ཤ་འདོད་ར་མི་འདུག་ཨེ་འདྲ་བསམ་ཀླད་པ་ན་ཨེ་འདྲ་བསམ་འདོད་རེད་ཡ། ད་འོན་ཏེ་ད་ད་རིང་ང་ཨ་མ་པ་ལ་ལན་པ་ཁ་ལོ་ར། ཨ་མ་ང་ད་རིང་གི་bank ལ་འགྲོ་ཡིན། ཨ་ནི་ཨེ་འདྲ་འདྲ་ཡོང་མ་སོང་ལ་ལན་ཡིན་ཡ། ཨ་ནི་འོ་དེ་ད་འདོད་ཀྱི་ཁྱེད་ཚོ་ཕ་ད་ང་ཅི་acting འདི་ལྟ་ལ་སྨྱོན་པར་གྱུར། Let's go. ཨ་མ་འོང་སོང་བར་དུ། ཨ་མ། པ་ལགས། ད་རིང་ང་bank ལ་འགྲོ་ཡིན་པ། ཨ་ནི་bank ལ་འགྲོ་ནས་manager ཡིན་སྐད་བཤད་ཡིན་ར། དེ་ངེད་ལ་ང་ཤོག་གུ་འདི་འགྲོ་འདོད་ར་ཡ། ཨ་ནི་ཁོ་ལ་ད་གོ་ནི་ད་རེས་འགྲོ་ཡིན་ཡ། ད་རེས་འགྲོ་དུས་ག་ལ་bank ལ་སྐད་ཆ་བཤད་ཡིན་པ། ཨ་ནི་ང་འདི་Swift code འདི་གོ་ནི་ཁྱོད་ཚོ་སྤྲད་རྒྱུ་འདི་གོ་ནི་བླུགས་ཡིན་ཟེར་ཡ། ཨ་ནི་བླུགས་ཚར་རྗེས་ལ་ཁ་ལ་འོ་ར། ད་འདོད་ཉི་མ་བཞི་རྗེས་ལ་ཨ་འདོད་payment ཨ་འདོད་འཛུལ་མ་སོང་ཟེར་ཡ། ད་ད་རེས་ཉི་ས་དྲུག་ལ་ཁོང་ཚོ་ཕ་ནས་Google AdSense ནས་དེ་ང་ལ་message སླེབས་འདུག་ར་ཡ། ཨ་ནི་ཉི་ས་དྲུག་ལ་ན་27 28 29 30། ད་ད་རེས་གཅིག་ར། 31 ར། ད་རེས་31 ར། ཨ་ནི་31 ལས་ང་payment འཛུལ་མི་འདུག་ར་ལ་ཡིན་པ་ཡ། ཨ་ནི་ཁོ་གི་ལབ་ཟེར་ཡ། ཨ་ནི་ཨ་ལབ་ཟེར་ར། ཨ་ནི་ཁ་ལོ་ར། ཨ་ནི་ངས་check བྱེད་དགོས་ཟེར་ཡ། ཁོས་check བྱེད་ཟེར་ར་དང་པོ། ཨ་ནི་བྱེད་དུས་ག་ལ་ཡོང་མ་སོང་། ཨ་ནི་རྗེས་ལ་ཁྱོད་རང་account འདི་ནང་ལ་པེ་ཤ་ཨ་འདོད་སླེབས་མི་འདུག་ཟེར་ཡ། ཨ་ནི་ཁྱོད་རང་ཡ་མའི་སོར་ལ་འདི་head ལ་སྐད་བཤད་དགོས་རེད་ཟེར། ཨ་ནི་ད་ང་འོ་དེ་ད་ང་ཡ་མགོ་ཚོས་པེ་ཤ་ཨ་འདོད་ད་ག་རག་མ་སོང་ཡ། ཨ་ནི་དེ་འདྲ་རོ་རེད་ཤི་ད། ད་ཁ་ཅིག་ཨ་མ། Bank ལ་ནི་མང་པོ་འགྲོ་ར་བ། ཨ་ནི་དེ་གི་bank གི་manager དེ་ཚོ་ཡག་པོ་ལབ་རེད། ཡི་གེ་དེ་ཚོ་ནོར་མེད་པ་ཡག་པོ་བྱས་ནས་བྲིས་ཡོད་པ་ཁོ་ར་ཚང་མ། བྲིས་ཡོད་རེད། ཡི་གེ་ལ་ནི་application དུ་བྲིས་རེད་ཡ། འོན་ཏེ་བྲིས་སྤྲད་རེད། ཨ་ནི་Swift code བླུགས་ཚར་ད། བླུགས་ཚར་བའི་རྗེས་ལ་ཡང་གོ་ནི་ཡང་ཉི་མ་བཞི་སྒུག་ར། ཉི་མ་བཞི་སྒུག་ཚར་བའི་རྗེས་ལ་གོ་ནི་པེ་ཤ་འཛུལ་ཡོད་མ་རེད་account ནང་། ང་ད་རེས་འགྲོ་ཡིན་པ། ད་རེས་འགྲོ་དུས་ག་ལ་ཡོང་མ་སོང་ཡ། ཡ་ཁྱོད་མའི་སོར་ལ་ཡ་འགྲོ་དགོས་ཀྱི་རེད་ཟེར་གོ་ནི་ཡ། ད་bank ལ་ནི་མང་པོ་འགྲོ་རོགས། ཨ་ནི་ཡི་གེ་དེ་ཚོ་དང་bank དེ་ཚོ་manager དེ་ཚོ་ཡག་པོ་སྐད་ཆ་དྲིས་ཡིན་པ་ཡག་པོ་བྱས་ནས། དྲིས་ཡ་མ་དྲིས། འདི་བྱས་ནས་ཀྱི་དཀའ་ལས་ནི་མང་པོ་རྒྱབ་རོགས། ཁོ་ན་སོང་། ཡ་མཚན་དང་ག་རེ་ཡིན་ནའི་ཚང་མ་ལ་དཀའ་ལས་རྒྱབ་བྱས་ནས་འགྲོ་བསྡད་རེད། ད་ཡིན་ནའི་ད་རེས་ཀྱི་མུ་མཐུད་ནས་ད་རེས་དཀའ་ལས་རྒྱབ་དང་ཁོ་ག་རེ་ཡིན་ནའི་ཡི་གེ་དེ་ཚོ་ཐོག་ལ་ཁོ་ལ་ད་རེས་ཡང་བསྐྱར་སྐད་ཆ་དྲིས། Bank ལ་འགྲོ། ཡག་པོ་བྱས་ནས་ད་རེས་ཀྱི་manager དེ་ཚོ་ལ་ད་མའི་སོར་འགྲོ་ལབ་ན་ག་བ་ག་བ་འགྲོ་དགོས་ཡོད་མེད་དེ་ཚོ་ཡག་པོ་བྱས་ནས་སྐད་ཆ་དྲིས། ཡང་ག་རེ་བྱས་ནས་ཀྱི་སོ་སོ་དངོས་གནས་དྲང་གནས་དཀའ་ལས་རྒྱག་དགོས་རེད། དེ་ནང་བཞིན་ད་དུང་མུ་མཐུད་ནས་དཀའ་ལས་རྒྱབ་ཕྱིན། ག་རེ་ཡིན་ནའི་ཀྱི་ལམ་ཁ་ཅིག་ག་རེ་ཡིན་ནའི་ཀྱི་སྟོན་གྱི་རེད། ག་འདྲ་ཅིག་བྱས་ནའི་ཀྱི་ག་རེ་ཡིན་ནའི་ཀྱི་རག་རེད། རག་ཡོད་དེ་ད་ང་རང་ཚོས་སྨོན་ལམ་རྒྱག་གི་ཡོད་རེད་བ། ག་རེ་ཡིན་ནའི། དེ་ཡིན་དུས་ནས་ད་དུང་ཡིན་ནའི་ཀྱི་མུ་མཐུད་ནས་དཀའ་ལས་རྒྱབ། སོ་སོ་ག་རེ་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཀྱི་ཕ་གིར་སྐྱོད་དགོས་ཡིན་ནའི་རེད། Bank དེ་བ་ལ་ད་རེས་སྐད་ཆ་ག་རེ་དྲིས་དགོས་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཀྱི་ར་ད་ལྟ་བུ་དེ་དཀའ་ལས་རྒྱབ་རེད། ང་ཚོ་ད་རེས་ཀྱི་དཀའ་ལས་རྒྱབ་ཨ་ན་ཅི། ག་རེ་ཡིན་ནའི་ཀྱི་དཀའ་ལས་རྒྱབ་ནས་ད་རེས་འབྲས་བུ་སྨིན་གྱི་རེད། ག་འདྲ་བྱས་ནའི་ཀྱི་ཁྱེད་རང་ག་རེ་ཡིན་ནའི་དཀའ་ལས་མུ་མཐུད་ནས་རྒྱབ་རོགས། ད་ཧ་སོང་། ད་ལྟ་བར་དུ་དཀའ་ལས་རྒྱབ་རོགས། མི་ལོ་གོ་ལ་ཡར་རྒྱུག་མར་རྒྱུག་མང་པོ་བྱེད་ར་ད། རེད་རེད་རེད། ཕ་མ་བི་ཌིའོ་བཟོས་ཡང་དེ་ལ་དཀའ་ངལ་ཆེ་བའི་བེ་ལོ་གོ་ལ་ཝ་སི་ཁ་ས་གི་ནེཊ་དེ་ཡང་ཕྱི་ལོགས་དེ་མི་ནང་ལ་ནི་མེད་བ། ནི་ཡར་རྒྱུག་མར་རྒྱུག་ག་རེ་ཆ་བ་ནང་གང་ཡང་ཅིག་དཀའ་ལས་མང་པོ་རྒྱབ་ཚར། ད་ ཡིན་ནའི་ང་རང་ཡིན་ད་གང་བྱས་ཟེར་ན་ད་དགོངས་ཞུ་སྨོན་ལམ་འདྲ་རྒྱབ། ཡིན་ནའི་ང་འདི་མེ་ནེ་ཇར་དེ་འདྲ་འདྲ་བྱས། སྐད་ཆ་ཡག་པོ་ཅིག་དྲིས། སྐད་ཆ་ཡག་པོ་འདྲ་དྲིས་ན་ཡང་ཅིག་རག་ད་རག་མ་ཡོང་བསམ་བསམ་ཞིག་དྲན་གི་འདུག་དེ་ཡུ་ཊུབ་ལ་ཡིན་ཚུ་ད་ཤོག་གུ་པིན་གཅིག་པིན་ཀོཌ་དེ་ཚོ་གཅིག་ནོར་ན་ལ་ཡིན་ད་སུའིཕ་ཀོཌ་དེ་ཚོ་གཅིག་ནོར་ན་ཨ་ནི་ཡོད་རྙོག་དྲ་ཡོད་རེད་ཡ། འོ་དེ་གི་ང་དེ་ངས་གཅིག་ནོར་ཚར་ར། འོ་དེ་གི་ད་འོ་དེ་གི་ད་མ་ད་འོ་དེ་ད་འདོད་ད་ཧ་ཤ་ད་རག་གི་ཡོད་མེད་ཧོབ་དེ་ཧ་གོ་མི་འདུག་ཡ། ད་ཁ་ཡ་མ་རེད། ཁོ་རང་ད་རེས་ནས་སེམས་ཤུགས་ཆེ། ཧོར་ད་ཆེ། སོ་སོའི་ལས་ཀ་གང་ཡིན་ན་མུ་མཐུད་ན་དེ་སེམས་ཤུགས་མ་ཆག་ཅེས་ད་རག་གི་འདུག་བསམ་བཞག་མ་བཞག་ཨ་འདྲས་མུ་མཐུད་ནས་བྱེད་བཞག་ན་ནམ་རྒྱུན་བླ་མ་དཀོན་མཆོག་གིས་རང་ལ་བསྟེན་དགོས། སོ་སོ་དྲང་པོ་ལས་ཀ་བྱེད་དགོས་ར། ཨུ་ཊ་པ་ཊ་ལས་ཀ་བྱེད་དགོས་མ་ར། དྲང་པོ་དྲང་བཞག་ལ་ལས་ཀ་བྱེད་ན་གང་ཡིན་ནའི་ནམ་རྒྱུན་བླ་མ་དཀོན་མཆོག་གིས་ལམ་ཁ་ཅིག་ད་སྟོན་ཀྱང་མ་རེད། ཕྱི་མ་ཁ་ཤོ། སོ་སོ་རྒྱུག་ཡ་དང་སོ་སོ་རྒྱུག་ཡུལ་དེ་ཚོ་མ་ནོར་བ་བྱེད། དཔའ་དྲག་འགྲོ་བྱས་དེ་ནི་ང་ཚོ་ནི་མ་ཤེས། ཁ་ལག་ཟ་ཐུབ་རེད་ད། མི་ཤེས་བྱེད་སོང་མ་ཡིན་ན་སོ་སོའི་བི་ཌིའོ་དེ་ཚོ་མུ་མཐུད་ནས་བྱེད་བསྟན་པ། སོ་སོ་གི་ད་ག་རེ་ལའིཀ་ཤེར་བྱེད་ནས་ག་ཡིན་ན་དུ་བ་སེམས་ཤུགས་ཆེ། ག་རེ་སེམས་ཤུགས་ཆག་ཡ་མེད། ང་རང་ཡིན་ན་བི་ཌིའོ་ཡག་པོ་ཡག་པོ་བཟོ་གི་ཡིན་ཟེར། ཁྱེད་ཚོ་ཡིན་ནའི་སེམས་ཤུགས་མ་ཆག་ཡིན་གང་ཡིན་ནའི་ད་ལྟ་བར་དུ་ཡག་པོ་བྱེད་སོང་ཟེར། ད་འདི་ཡིན་ནའི་གལ་སྲིད་པེ་ཤ་མ་རག་ན་པ་ལ། མ་རག་ན་ག་ཅིག་ད་བྱེད་ག་ད། ད་མུ་མཐུད་ནས་བྱེད་ཅི་བྱ་ཅི་བྱ་ཧ་གོ། མ་ད་པེ་ཤ་མ་རག་ན་ནི་ག་ཡུ་ཊུབ་མ་ད་པེ་ཤ་དེ་བི་ཌིའོ་བཟོས་ནས་ནི་ཆོ་ཡ་མ་རག་ནི། དེ་འདྲ་ལབ་ཡོད་མ་རེད། ད་ཁ་ཤས་ཡང་སོ་སོ་ག་རེ་ཡིན་ནའི་གི་ལས་ཀ་འདི་ཁྱེད་རང་གིས་ད་དང་པོ་ནས་ལག་པ་འཆང་ཚར་བ། ལའིཀ་ཤེར་བྱེད་མཁན་དེ་ཁོ་རང་ལོག་ཁོང་སུ་ཡིན་ད་དེ་རིང་གི་ཨ་ནི་ཅིག་མུ་མཐུད་ནས་ག་རེ་བྱེད་དགོས་རེད་བ། ག་རེ་ཡིན་ནའི་ང་ལ་སཔོར་ཊི་བྱེད་མཁན་བར་ཐུགས་རྗེ་གནང་། ད་ང་གླ་ཆ་བཏང་ན་རག་མི་འདུག་ད་ང་རང་ཡང་ཧ་གོ་མི་འདུག་དཀའ་ལས་ད་ཞེ་པོ་རྒྱབ་ཚར་ཡིན། བེང་ལ་མང་པོ་འགྲོ་རེད། མང་པོ་ར་ཡི་གེ་དོན་དག་ཞེ་པོ་ཁ་ཤས་སྟོན་གྱི་ རེད་རེད། སེམས་ཁྲལ་ཞེ་པོ་བྱས། རེད། ད་ནི། ག་ཡོང་ཕྱི་ལ་མ་བྱུང་ཁ་ཤས། ལོ་གའི་སི་ད་རེད། ད་ཕ་མ་པ་བ་ལས་དེ་ཕ་མ་པ་བ་ལས་ནོ་ནོ་ར་སུ་སྤུ་གུ་ལ་སི་ཅུ་ཨེ་ཤན་དེ་འདྲ་ག་ལ་ངོ་ནོ་ར་ཨ་འདི་ཕ་མ་པ་བ་ལས་དེ་ཁ་ལོ་ད་སཔོར་ཊི་བྱེད་ཀྱི་ལ་ནི་བདེན་པ་རེད་ངོ་ནོ་ར། ཨ་ནི་ད་འདོད་ད་ཨ་མ་བུ་ལ་ག་འདྲ་ལབ་ཡོད་དེ། ཨ་ནི་ངོ་ནོ་ར་ང་སེམས་པ་དཔེ་དགའ་སོང་། ཨ་ནི་ཨོ་ད་རེས་ཨ་མ་པ་ལ་ལ་སར་པ་རའི་ཛི་ཅིག་སྤྲད་ཡིན་པ། ཨ་མ་པ་ལ། མ་རེད། སར་པ་རའི་ཛི་ཅིག་སྤྲད་ཡིན། ཨ་ནི་མིག་བཙུམ་དང་། ཨ་མ་པ་ལ་གཉིས་ཆ་མིག་བཙུམ་དང་། མིག་བཙུམ་མ། ཨོ་ཤི། གའི་སི། ཨོ་ཁེ། ཡ་མིག་དང་། ཨ་ད་ཤེས་དོ། ང་ནི་འོ་ན་ཁོ་རང་བེད་ཁོ་རང་ད་དཀའ་ལས་རྒྱབ་ན་འོ་ན་ག་འདྲ་བྱས་ན་བསམ་སོང་། ཨ་ནི་དཀའ་ལས་ཞེ་པོ་རྒྱབ་རེད་ལ་མང་པོ་འགྲོ། བྱས་ཉན་མ་རེད། ཨ་ནི་བེང་ལ་མང་པོ་འགྲོ། ཨ་ནི་ཡི་གེ་གཅིག་ནོར་ཤག་ལབ་ཕྱིར་ཨ་ནི། སྤུ་གུ་དཀའ་ལས་མ་ཞིག་རྒྱབ་རོགས། སེམས་པ་སྐྱོ་གི་འདུག་ཕྱིར་ནི་སེམས་པ་ནང་ལོག་སོ་སོ་སེམས་པ་ལེན་ཅིང་སྤུ་གུ་ལ་ད་ཅི་ཡ་རེ་བསམ་བློ་འགྲོ་ཞིག་བཏང་། རེད་ད་ངོ་མ་རེད། མ། པ་ལ་ཨ་ནི་ པེ་ཤ་འདི་དང་པོ་ཁ་ཤས་ཡིན་ན་ང་ཡུ་ཊུབ་བཟོས་དུས་ག་ལ་ཨ་ནི་ང་ཡུ་ཊུབ་བཟོས་དུས་ག་ལ་ག་ལབ་དགོས་རེད། སཔོར་ཊི་མང་ཤོས་ངའི་ཨ་མ་པཱ་ལགས་ཀྱིས་བྱས་རེད། ཨ་ནི་ག་རེ་ཡིན་ནའི་ད་ག་པར་འགྲོ་ཡ་ཡིན་ནའི་རེད། སཔོར་ཊི་མང་ཤོས་ངའི་ཨ་མ་པཱ་ལགས་ཀྱིས་བྱས་རེད་ཡ། ཨ་ནི་འོ་འདི་ཆེད་དུ་ད་རེས་ངས་པེ་ཤ་དང་པོ་འདི་ཨ་ནི་ང་ཨ་མ་པཱ་ལགས་ལ་ཡ་སྤྲད་ཡིན་ཡ། ཨ་མ་པཱ་ལགས་ལ་སྤྲད་ཡིན། ཨ་ནི་ཡ་མ་པེ་ཤ་ཨ་མ་པཱ་ལགས་གཉིས་ཀྱི་ལག་པ་འདི་བྱེད་ཡ། ད་མང་པོ། ཡ་ཡ་ཨོ། ཨ་ནི་དངོས་གནས་ར་སེམས་པ་ཡོད་དགའ་སོང་དངོས་གནས་ར། སོ་སོ་ཕ་མ་པ་བ་ལ་དངོས་གནས་ར་ག་ཡིན་ནི་གི་ཁ་ལོ་ད་རོགས་པ་བྱེད་ཐུབ་ན་ག་རེ་ཡིན་ནི་སོ་སོ་པེ་མེན་ཊི་དེ་མང་པོ་ད་དེ་རེད། ད་ང་ཞུ་བྱེད་ཐུབ་མ་དེ་ཡིན་ནི་སོ་སོ་པེ་མེན་ཊི་དང་པོ་དེ་ཕ་མ་པ་བ་ལ་ཀླད་པ་ནང་དང་པོ་ཉི་མ་ནས་འཁོར་ས་ཡིན་ཡ། སྤྲད་བྱེད་ཡ། ཨ་ནི་ཡ་དེ་ག་རང་ཡིན་མ་རེད་གའི་སི། ཨ་ནི་མུ་མི་ཐའི་སྤྲད་པ་མ་རེད། ཨ་ནི་མུ་མི་ཐའི་ངའི་ཀེག་ཆུང་ཆུང་ཞིག་ཉོས། པེན་ཀེག་ཡ། ཨ་ནི་ཀེག་ཉོ་ག་འགྲོ་ཡ་དུས་ཚོད་རོ་ར་མ་ཆར་པ་མང་པོ་རྒྱག་གི་འདུག་ཨ་ནི་འོན་ཏེ་ཡ་པེན་ཀེག་ཨ་མ་མུ་མི་ཐའི། པ་ལ་དེ་ཁ་ཕྱེ་ད། མུ་མི་ཐའི། མུ་མི་ཐའི། ཨ་ལ་པེ་ཤ་སྐུ་པ་ལ་ཕུལ་བས། ཨ་ལ། ཡ་ཡ་ཨོ། ཨ་མ་གིས་པེ་ཤ་འདི་སྐུ་པ་ལ་ཡ་ཕུལ་ཡིན་ས། ངས་པེ་ཤ་དང་པོ་ལ་དེ། པེ་ཤ་འདི་ཞིག་ལྷ་དཀོན་མཆོག་ལ་ཕུལ་ཡིན་ས། ད་མ་ངུ་ད་མ། མུ་མི་ཐའི། मेरे को भी दे दो। थोड़ा। Thank you. खा लिया मु मिठा। प्यारा रे। པ་ལ་ཨ་ནི་ག་འདྲས་བྱུང་སོང་ད། སར་པ་རའི་སི། པ་རེང་ག་འདྲས་བྱུང་སོང་པ་རེང་འདི། आंखों में पानी तो आ गया। झूठ नहीं। आंखों में पानी तो आ गया, फिर क्या करेगा? जो भगवान है, वो पूरा ये करता है ना फैसला, उसको विश्वास करके काम करना पड़ता है। अच्छा, ये बात है। अब ज्यादा ज्यादा मेरे को बोलने नहीं आता है। काम करना पड़ता है बोला। हाँ, ज्यादा ज्यादा हमको बोलने नहीं आता है। बोलने नहीं आता। बोल दिया तो बोल दिया, बस। बोल दिया तो बोल दिया। उतना का बात है। और भी दिल खुशी से, दिल बड़ा करके काम अच्छा से करना, वीडियो गीटो। ठीक है। ठीक ना? ठीक है। अच्छा। फिर जो पब्लिक हो, तुमको आशीर्वाद मिलेगा, हमारा तरफ से भी आशीर्वाद मिलेगा ना। अच्छा, ठीक है। Thank you. उतना चाहिए। और मॉम कुछ बोलना है? ཨ་མ། གཅིག་ལ་ཡ། མོ་མོ་ཅས། ཨ་ནི་དགོངས་དག་ཨ་ནི། པ་རེང་བྱེད་རྒྱུ་དགོངས་དག་ཡ་ཡ་མ། ད་ལོ་ལོ་བཞིན་དེ། ཨ་ནི་གའི་སི་ཨ་ནི་དེ་རིང་བརྙན་ཐུང་འདི་ག་སྟག་བཞག་ཡ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྣང་བ་འགྲོ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་དེ་ར་ཡིན་མ་ར། བོད་རྒྱལ་ལོ།